མ་ནས་ཉིན་ནས་མ་ཚང་མ་ཡན་ཆད་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་ར། ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་སུད་སི་ནས་བཞུགས་མཁན་ལ་ནི་གསལ་བསྒྲགས་ཅིག་འདུག་ར་བ། གསལ་བསྒྲགས་ཉུང་ཉུང་ཞིག་ཐུག་ཞེ་དྲག་ཆེན་པོ་ཞེ་དྲག་མེད་ར་བ། འདི་རྩ་ཁྱེད་རྣམ་པ་ཤུགས་ཆེ་དེ་ཕལ་ཆེར་ཧ་གོ་ཡོད་ཀྱི་བསམ་གྱི་འདུག་ར་བ། ནི་ཡོང་རྒྱུ་དེ་མེ་སྟག་སྤྱི་ཟླ་འདི་ནང་རེད་དོ། དེ་ཁ་ཚིག་ངས་ནི་ད་ང་རང་ཚོ་སུད་སི་བོད་རིགས་མི་མང་གི་གསལ་བསྒྲགས་བྱེད་ས་རེད། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རིན་པོ་ཆེ་མཆོག་ནས་ས་གནས་བྷ་ཛལ་དམངས་གཙོ་ལ་འགྲོ་སྐབས་ཚེ་དབང་དང་གསུང་ཆོས་བཀའ་སློབ་གནང་ཡ་རེད་ཟེར་བ། འདི་ཡིན་ཙང་ད་ལྟ་བྷ་ཛལ་ཚོགས་གཙོ་གིས་ནི་ང་ལ་འབྲེལ་བ་གནང་བྱས་ཡུ་ཊུབ་བརྒྱུད་ནས་ཅིག་མིན་ཅིག་གསལ་བསྒྲགས་ཅིག་གནང་རོགས་གནང་ཞུ་འདུག་ར། ནི་ཁོང་གིས་ཞུས་པ་ནང་བཞིན་གྱི་ད་ང་རང་དུ་ཡུ་ཊུབ་ཞེ་དྲག་ཞེ་དྲག་ཧ་ལས་ཏེ་སྐད་གྲགས་ཆེན་པོ་དེ་ཅིག་མ་རེད་དེ། འདི་གསལ་བསྒྲགས་བརྒྱུད་ནས་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་ད་སུད་སི་ནས་བཞུགས་མཁན་འདི་ནང་བཞིན་བྷ་ཛལ་རེད་བན་རེད་ལྟ་མཁན་མང་པོ་རེད་ཡོ། དེ་ཚོ་ལ་ཅིག་ཕན་ཐོགས་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་ནི་བྷ་ཛལ་ཚོགས་གཙོ་ཟླ་བ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་གསལ་བསྒྲགས་ཅིག་བྱེད་རོགས་གནང་ཟེར། ངེད་ཀྱིས་ད་ནི་འདི་གསལ་བསྒྲགས་ཉུང་ཉུང་ཞིག་ཁྱེད་རྣམ་པ་ལ་ཕུལ་གྱི་ཡིན་རོ། ཨ་ནི་ས་གནས་བྷ་ཛལ་ཚོགས་པས་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུ་དོན། སྤྱི་ལོ་2025་ཟླ་བ་10་པའི་ཚེས་26་རེས་གཟའ་ཉི་མ་ཉིན། ས་གནས་དམངས་གཙོ་ལ་འགྲོ་སྐབས་ཚེ་དབང་དང་ཆོས་འབྲེལ་བཀའ་སློབ་གནང་རྒྱུའི་ཞལ་བཞེས་ཟབ་མོ་ཐོབ་པ་ལགས་ན། དོན་གཉེར་ཅན་གྱི་རྒྱ་ཆེའི་དད་ལྡན་དམངས་གཙོ་ལ་གལ་ཆེན་ཆོས་བརྡ་གསལ་བསྒྲགས་སུ་ཟེར་བ། མཛད་རིམ་གཤམ་གསལ་འདི་ཚེས་པར་བཞག་སྤྱི་ལོ་2025་སྤྱི་ཟླ་10་པའི་ཚེས་26་རེས་གཟའ་ཉི་མ་བྱས། དུས་ཚོད་དེ་ཉིན་རྒྱབ་ཆུ་ཚོད་12་ཐོག་ལ་རེད་ཤག་ར་བ། ནི་ས་ཆ་དེ་བྷ་ཛལ་རེད་ཤག་ངས་འདི་ཁ་བྱང་ག་རེ་ཡིན་མིན་ཚང་མ་འདི་ཟུར་ལ་བཞག་གི་ཡིན་ར་བ། ཁྱེད་རྣམ་པ་ཚང་མ་ད་བྷ་ཛལ་རེད། དེ་ནང་བཞིན་བྷ་ཛལ་གྱི་ཉེ་འགྲམ་ལ་ཡང་ག་རེ་ག་རེ་འཁེལ་གྱི་ཡོད་མེད་འདི་ངས་ཧ་གོ་མེད་ར་བ། དེ་ཚོ་ཡང་དུས་ཚོད་ཡོད་ན་ཕ་གི་ལ་བཅར་ཐུབ་ན་ནི་ཀུན་བདེ་གླིང་ནི་ཕ་གི་བྷ་ཛལ་ལ་ཕེབས་ཀྱི་འདུག་ར་བ། མི་མང་ལ་ནི་འདི་ན་ཡ་རེད་དོ་ཧར་ས། ནི་སྒྲོལ་དཀར་ཚེ་དབང་། སྒྲོལ་དཀར་གྱི་ཚེ་དབང་གནང་ཡ་རེད་ཤག་དེའི་ནང་ཚ་སྐལ་བ་བཟང་པོ་ཅིག་རེད་བསམ་གྱི་འདུག་ར་བ། དེ་སྔོན་ལ་གཟའ་སྤེན་པ་ཉིན་མོ་དེ་ལ་ང་རང་ཚོ་སུད་སི་བོད་རིགས་མི་མང་གིས་གྲ་སྒྲིག་བྱེད་བཞིན་ཡོད་རེད། ཁ་ཚིག་སྔོན་ནས་ངེད་ཀྱིས་ཁྱེད་རྣམ་པ་ལ་ནི་ཁར་ས་དང་ཊི་ཀེ་ཊི་ཨོན་ལན་ལ་བཙོང་ཡ་བཞག་ཡོད་རེད། ཁ་ཚིག་སྔོན་ནས་གསལ་བསྒྲགས་མང་པོ་བྱས་ཚར་ཡོད་ར་བ། མི་མང་ཚང་མ་དེ་གཟའ་སྤེན་པ་ཉིན་མོ་དེ་ལ་སུད་སི་བོད་རིགས་མི་མང་ཁ་ཅིག་འཁེལ་གྱི་འདུག་ར་བ། དེ་ཡིན་ཙང་གཟའ་ཉི་མ་དེ་ལ་ནི་བྷ་ཛལ་ལ་ཡང་ཚེ་དབང་གནང་ཡ་རེད་ཤག་སྒྲོལ་དཀར་ཡེ་ཤེས་ནི་རྗེ་བཙུན་སྒྲོལ་མ། སྒྲོལ་དཀར་གྱི་ཚེ་དབང་གནང་ཡ་རེད་ཤག་ར་བ། འོ་འདི་ཡིན་པའི་ཆ་ནས་མི་མང་ཚོ་ནི་དུས་ཚོད་ཡོད་པ་ཡིན་ན་ཕ་གི་ལ་ངེས་པར་དུ་ཕེབས་རོགས་གནང་ཞུ་ཡ་ར་བ། ཕ་གི་ལ་ཕལ་ཆེར་འཛིན་བྱང་དམིགས་བསལ་ཅིག་གཏོགས་དགོས་ས་མ་རེད་ཞུ་བསམ་གྱི་འདུག་ར་བ། ཁོང་ཚོ་གི་ད་གསལ་བསྒྲགས་ཅིག་ཨེན་ཊི་རི་ཕི་རི་འདྲ་བོ་ལ་བཞག་ནང་ལོགས་ལ་ཟ་ཡ་འཐུང་ཡ་འདི་འདྲ་བཙོང་གི་ཡོད་ཀྱི་ར་བ། འོ་འདི་འདྲའི་འདྲ་བོ་བྱས་ནི་ཁྱེད་རྣམ་པ་ཚང་མ་ཡང་དུས་ཚོད་མེད་རྒྱུ་ཡང་ཁ་ཤས་གཟའ་སྤེན་པ་ལ་ཡང་ཕ་གི་ཕེབས་མ་ཐུབ་པ་ཡིན་ན་གཟའ་ཉི་མ་ལ་ཡང་ཕ་གི་ལ་ཕེབས་ཀྱི་འདུག་ར། ཡིན་ན་ད་ཕར་ཕྱོགས་དེ་ད་ནི་བྷ་ཛལ་གྱི་ཚོགས་པ་གི་གྲ་སྒྲིག་བྱེད་རྒྱུ་རེད་ཤག་དེ་འོ་འདི་ཞུ་ཡ་ཡིན་ར། ནི་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་ངེས་པར་དུ་ཕ་གི་ལ་ཕེབས་རོགས་གནང་ཞུ་ཡ་ཡིན། གཞན་དམིགས་བསལ་ཞུ་ཡ་མི་འདུག་ར། འདི་དང་ཆབས་ཅིག་ང་ག་རེ་ཞུ་རྒྱུ་འཕྲོ་བསམ་ན་ར། ཁ་སང་ཉིན་ལ་ངེད་ཀྱི་ད་ཆུ་བཞི་སྒང་དྲུག་གི་ད་བརྙན་ཐུང་ཉིན་རེ་ཉིན་རེ་ལ་བརྙན་ཐུང་གསུམ་བཞི་ཅིག་ཕར་ཚང་མ་བླུགས་བཞག་ཡོད་ར། མི་མང་མང་པོ་གིས་རྒྱབ་སྐྱོར་གནང་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད། རྒྱུན་ལས་རེད། ཚང་མ་གྲ་སྒྲིག་ཧ་ལས་པའི་གྲ་སྒྲིག་ཡག་པོ་གནང་ཤག་ར། དེ་རིང་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། དེ་ནང་བཞིན་གྱི་མི་མང་ཧ་ལས་པའི་མང་པོ་འཛོམས་ཤག་ཕལ་ཆེར་མི་1000་བརྒལ་ཡིན་ས་རེད་བསམ་གྱི་འདུག་ར། ཨ་ནི་གྲ་སྒྲིག་དེ་ཚོ་དཔེ་ཡག་པོ་གནང་ཤག་ཨ་ནི་ད་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ད་ལན་དགུ་བདུན་ཆགས་རོགས་དེ་ཡིན་ཙང་ཧ་ལས་པའི་མི་མང་མང་པོ་འཛོམས་ཤག་དེ་ནང་བཞིན་སྒོར་གཞས་ཧ་ལས་གྲ་སྒྲིག་གྲ་རྒྱས་པོ་ཞུ་གནང་ཟེར་བ། ཁྱེད་རྣམ་པ་ཚང་མ་སྒོར་གཞས་ད་དགོང་དག་ཆུ་ཚོད་ག་ཚོད་རེད། 9 པ་10 པ་ནས་འགོ་བཙུགས་ཡིན་ན་ཞོགས་ཀའི་ཆུ་ཚོད་5 པ་བར་དུ་སྒོར་གཞས་ཡོད་ཟེར་བ། དེ་འདྲ་ཡིན་ཙང་སྒོར་གཞས་ཚང་མ་ཞུ་ཐུབ་མ་སོང་། ང་རང་སྒོར་གཞས་གང་ཞུ་ཐུབ་ཐུབ་ངེད་ཀྱིས་ཞུས་ནས་བརྙན་ཐུང་ནང་བླུགས་བཞག་ཡོད་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཁྱེད་རྣམ་པ་རྒྱབ་སྐྱོར་གནང་པས་ན་ང་ཚོ་བརྙན་ཐུང་གང་མང་མང་བཟོ་ཡ་རག་གི་འདུག་འོ་འདི་འདྲ་འདྲ་བོ་ཅིག་ད་རིང་འདི་བཅར་ཡ་ཡིན། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་རེས་གཙོ་བོ་འདི་གསལ་བསྒྲགས་རང་གི་ཆེད་དུ་ཡིན་ར། མི་མང་ཚོ་ཚང་མ་ཨ་ནི་དུས་ཚོད་ཡོད་ན་སྤྱི་ཟླ་10 པ། སྤྱི་ཟླ་10 པ་ནང་རེད་དོ། ཨ་ནི་སྤྱི་ཟླ་10 པའི་ཚེས་26་རེས་གཟའ་ཉི་མ་ལ་ཨ་ནི་བྷ་ཛལ་ལ་ཨ་ནི་ཀུན་བདེ་གླིང་མཆོག་ཕེབས་ཡ་རེད་ཤག་ར། མི་མང་ལ་ཚེ་དབང་གནང་གི་འདུག་ཞུ་ཡ་ཡིན། ཚང་མ་ལ་ཨ་ནི་མཐར་ཐུག་དེར་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་འགྲོ་བ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན་ར། ཚང་མ་ལ་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། འདི་བརྙན་ཐུང་འདི་གང་མང་མང་ཤེར་གནང་རོགས་གནང་ཞུ་ཡ་ཡིན་ར། གཅིག་གཅིག་བརྒྱུད་ནས་ད་ཨ་ནི་ས་གནས་སོ་སོ་སོ་གཅིག་གཅིག་ངོ་ཤེས་མཁན་བརྒྱུད་ནས་གཅིག་ཤེར་གནང་པ་ཡིན་ན་ར་ཨ་ནི་ཁྱེད་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་ར། འདི་གི་ངེད་ཀྱི་ཁ་བྱང་འདི་ཚོ་ག་བ་ག་ཡིན་མིན་ཚང་མ་འདི་ཟུར་ལ་བཞག་ཡིན་ར། ཁྱེད་རྣམ་པ་ཚང་མ་ངེས་པར་དུ་གཟིགས་རོགས་གནང་། ཚང་མ་ལགས་སོ། བོད་རྒྱལ་ལོ། འཛམ་གླིང་སྟེང་ན། སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།